དེ་ག་ད་གོང་དུ་བཤད་པའི་རྒྱ་གར་དུ་དུས་འཁོར་དར་ཚུལ་ནི། ཐུན་མོང་ཡོངས་གྲགས་ཀྱི་དབང་དུ་བྱས་པ་སྟེ། ད་རྒྱ་གར་འཕགས་པའི་ཡུལ་ལྷག་པར་དུས་ཀྱི་འཁོར་ལོ་གི་འཆད་ཉན་འདི་སྔ་ན་རྩ་བ་ཉིད་ནས་མེད་ནི་རེད་དུ་ཟེར་ན་མ་རེད། སྦས་པའི་རྣལ་འབྱོར་བ་ཡོད་གི་ཟེར་ངས་སྔ་ན་ཁྱེད་རྣམ་པ་ཞུས་ནོ་དེ་རེད། ད་ཡོངས་གྲགས་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་དཔལ་དུས་ཀྱི་འཁོར་ལོའི་རྒྱུད་འདི་གནང་བས་བྱང་ཕྱོགས་ཤམྦྷ་ལའི་ཡུལ་དུ་དར། ད་ཆོས་རྒྱལ་བདུན་དང་རིགས་ལྡན་25གི་འཆད་ཉན་གནང་། དེ་གི་ད་རྗེས་སུ་ཕྱིར་ར་བྱང་ཕྱོགས་ཤམྦྷ་ལའི་ཡུལ་ནས་རྒྱ་གར་འཕགས་པའི་ཡུལ་ལ་དར་ཚུལ་དུ་ཡོངས་གྲགས་ཡིས་བཤད་གི་ཡོད་ནོ་དེ་རེད། ཐུན་མོང་ཡོངས་གྲགས་ཀྱི་དབང་དུ་བྱས་པ་སྟེ། ཐུན་མིན་དག་པའི་སྣང་ངོར་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་དུས་འཁོར་ཉམས་བཞེས་བྱེད་པའི་རྣལ་འབྱོར་བ་རྒྱ་གར་དུ་ཟམ་མ་ཆད་པར་བྱོན་པར་གསུངས་སོ། ད་དཔལ་དུས་ཀྱི་འཁོར་ལོ་ཡིན་ན་ཆོག་གི། དེ་མ་ཡིན་པའི་དཔལ་གསང་བ་འདུས་པ་ཡིན་ན། དཔལ་རྡོ་རྗེ་འཇིགས་བྱེད་ཡིན་ན། ཀྱེ་རྡོར་ཡིན་ན། ད་གང་དང་གང་ཟིག་ཡིན་ན་རྒྱ་གར་འཕགས་པའི་ཡུལ་ལ་སྦས་པའི་སྒོ་ནས་ཉམས་སུ་ལེན་མཁན་ད་མང་བོ་བྱུང་ནི་རེད། དེའི་རྒྱུ་མཚན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསང་བ་སྔགས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བ་ནས་བཟུང་སྟེ་རྒྱ་གར་འཕགས་པའི་ཡུལ་ལ་གསང་སྔགས་ཉམས་བཞེས་བྱེད་པའི་རྒྱུན་རྩ་བ་ཉིད་ནས་ཆད་མ་མྱོང་ཟེར་ནས། ད་ཐུན་མོང་ཡོངས་གྲགས་ལ་ཅིག་རྒྱལ་ཁབ་ཡོངས་གྲགས་ལ་ཅིག་རྒྱ་ཁྱབ་ཏུ་དར་བའི་ཚུལ་འདྲ་ནོ་མ་གནང་ནོ། དེའི་རྒྱུ་མཚན་གྱིས་ད་འདི་ནས་བཤད་ནོ་དེ་རེད། རྣལ་འབྱོར་བ་རྒྱ་གར་དུ་ཟམ་མ་ཆད་པར་བྱོན་པར་གསུངས་སོ། ད་ཟམ་མ་ཆད་པ་ཟེར་ན་རྒྱུན་མི་ཆད་པའི་དོན་དག་རེད། དེ་གི་ད་གསུམ་པ་རེད། ད་བོད་གངས་ཅན་གྱི་ལྗོངས་སུ་དར་ཚུལ་ཟེར། ད་འདི་གསུམ་པ་ཟེར་གི་ནོ་གང་ནས། དང་པོ་བྱང་ཕྱོགས་ཤམྦྷ་ལའི་ཡུལ་དུ་དར་ཚུལ། གཉིས་པ་རྒྱ་གར་འཕགས་པའི་ཡུལ་དུ་དར་ཚུལ་དེ་གཉིས་རེད། ད་གསུམ་པ་རེད། གསུམ་པ་བོད་གངས་ཅན་གྱི་ལྗོངས་སུ་དར་ཚུལ་རེད། དར་ཚུལ་ལ་དུས་འཁོར་གྱི་རྒྱུད་འགྲེལ་རྒྱ་གཞུང་། རྒྱུད་འགྲེལ་གྱི་རྒྱ་གཞུང་གང་དག་བོད་སྐད་དུ་བསྒྱུར་ཚུལ་དང་། བརྒྱུད་པའི་བཀའ་སྲོལ་གང་དག་བྱུང་ཚུལ། བོད་རང་གི་མཁས་པས་བརྩམས་པའི་དུས་འཁོར་ཕྱོགས་ཀྱི་བསྟན་བཅོས་གང་དག་བཞུགས་ཚུལ་དང་གསུམ་ལས་ཏེ། ད་འདིའི་ནང་གི་ས་བཅད་གསུམ་པོ་གི་ནང་གི་བོད་རང་གི་མཁས་པས་བརྩམས་པའི་དུས་འཁོར་ཕྱོགས་ཀྱི་བསྟན་བཅོས་གང་དག་བཞུགས་ཚུལ་འདི་ད་ཐེངས་ཞིབ་ཕྲ་ཞུ་ཐུབ་མི་ཐུབ་མི་ཤེས། ད་ལྟ་ཡ་མཚན་གི་སྤྱིར་བཏང་གི་ངི་འདི་དཔེ་ཆ་འདིའི་བོད་ཀྱི་སྐར་རྩིས་རིག་པའི་བྱུང་འཕེལ་གྱི་ནང་ནས། བོད་རང་གི་མཁས་པས་བརྩམས་པའི་དུས་འཁོར་ཕྱོགས་ཀྱི་བསྟན་བཅོས་གང་དག་བཞུགས་ཚུལ་ཟེར་གོ་ནི་འདི་ཙིག་གེ་ཟིག་ཆ་ཆེ་ཡོད་འདྲ་ན་བསམ་གི། ད་སྔ་ན་མཁས་པ་ཚོ་གི་དཔལ་དུས་ཀྱི་འཁོར་ལོ་གི་ཕྱོགས། ལྷག་པར་གི་སྐར་རྩིས་གི་ཕྱོགས་གི་གཞུང་གང་དག་དུས་ནམ་ཞིག་ལ་མཁས་པ་སུ་ཟིག་གི་རྒྱུ་མཚན་དེ་གནས་ཚུལ་ག་འདྲ་གི་འོག་ཏུ་བརྩམས་ཚུལ་དེ་ཆ་ཚང་ཕྱོགས་བསྡུ་གི་ཚུལ་དུ་འདིའི་ནང་བྲིས་བཞག་འདིའི་ནང་གི་ཁྱད་ཆོས་འདྲ་འདྲ་གཙོ་བོ་གཅིག་ཡིན་འདྲ། ད་འདི་གཙོ་བོ་སྐར་རྩིས་གི་ཕྱོགས་གི་གཞུང་མང་བོ་མཛད་ཚུལ་དེ་འདིའི་ནང་ཙིག་གེ་ཟིག་མང་། དེའི་རྒྱུ་མཚན་གི་ད་ཐེངས་ང་ཆོ་ཅིག་འབྲེལ་བ་ཡོད་ལ་མེད་པ་ཟིག་རེད་ཟེར་ན་མི་ཆོག་རྒྱུ་ཆེ་པོ་མེད་གི། ད་གཙོ་བོ་གང་རེད་ཟེར་དུས། ད་དུས་འཁོར་གི་ཆོས་འབྱུང་འདི་ཅིག་གཙོ་བོ་བཤད་རྒྱུ་དེ་རེད་མོ། དེས་ན་ད་དུས་འཁོར་གི་ཆོས་འབྱུང་དེ་བཤད་དགོས་ན། ཐོག་མར་དཔལ་དུས་ཀྱི་འཁོར་ལོའི་རྒྱུད་འདི་བོད་ཁ་བ་གངས་རིའི་ལྗོངས་ལ་ཆི་ཟིག་ཡིན་ད་དེ་ཐོག་མར་གཞུང་གང་དག་བསྒྱུར་ཟིག་ཟེར་གོ་ནོ་དེ་རེད། དུས་འཁོར་གི་གཞུང་གི་བཤད་པ་འདི་སྔ་ན་མང་བོ་ལོ་200ཡས་མས་ཟིག་གི་སྟེང་ང་གཞུང་རྣམ་དག་ཡིན་མིན། ཕྱི་རོལ་བ་གི་གཞུང་ཡིན་མིན་འདྲ་དེ་ཚོ་གི་སྟེང་ང་རྩོད་པ་མང་བོ་གནང་ཡིན་ད་དེ་ཡ་མཚན་གི་བོད་གི་ས་ཆ་རྒྱ་ཁྱབ་ཏུ་མ་དར་ནི། ད་ལོ་200ཡས་མས་ཟིག་གི་ཚེ་རྒྱུད་འདི་རྒྱ་ཆེར་མ་དར་ཟིག་ཟེར་གོ་གི། དེའི་རྗེས་སུ་ད་ཀརྨ་མི་བསྐྱོད་རྡོ་རྗེ་ཟེར་གོ་ནི་དེ་ཚང་གི་སྐུ་དྲིན་ལ་བརྟེན་ནས་ད་གཞུང་ལུགས་འདི་ཙིག་གེ་ཟིག་རྒྱ་ཁྱབ་བ་ན་ནི་དར། རྒྱ་ཁྱབ་འདི་དར་བར་མ་ཟད་ད་ལོ་ཐོ་མང་ང་ལས་ད་དེ་ད་མཚུར་ཕུའི་ལོ་ཐོ་ཟེར་གྱི་ན་ན། དེ་གི་ལོ་ཐོ་རྣམ་པ་སྣ་ཚོགས་ལས་ད་དེ་རིམ་གྱིས་རིམ་གྱིས་ད་དཔལ་དུས་ཀྱི་འཁོར་ལོ་འདི་གྲུབ་མཐའ་རིས་མེད་ཀྱི་མཁས་པ་ཚང་མ་གི་ཁས་བླངས་ནོ་མ་གཏོགས། ཐོག་དང་པོ་བོད་སྐད་ད་བསྒྱུར་བ་ནས་བཟུང་སྟེ་ཚང་མ་གི་གཅིག་གྱུར་གྱི་སྒོ་ནས་ཁས་བླངས་བཞག་ནི་དེ་མོ་ཟིག་མ་རེད། དེ་ཡིན་ན། དུས་འཁོར་གྱི་རྒྱུད་འགྲེལ་གྱི་རྒྱ་གཞུང་གང་དག་བོད་སྐད་དུ་བསྒྱུར་ཚུལ་རེད། ད་འདི་ཁུངས་དགོས་ག་འུ་ཚོའི་ཆུ་མགོ་གངས་དང་རྟ་མགོ་སངས་རྒྱས་ལ་གཏུག་དགོས་གསུང་གི་ནི། ལྷག་པར་གྱི་འདི་ལྟ་བུའི་རྒྱུད་སྡེ་ཁྱད་པར་བ་ཟིག་ཡིན་ན། འདི་ཁུར་གི་ཡར་བརྒྱུད་རིམ་དུ་དེད་དེ་སོང་ན། འོ་ད་གཅིག་ནས་གཅིག་ཏུ་མར་མེ་གཅིག་ལས་གཉིས་མཆེད་ཀྱི་ཚུལ་དུ། དེ་ཆུ་ལམ་ཞུགས་དང་རྡོ་ལག་བརྒྱུད་ཀྱི་ཚུལ་དུ་བརྒྱུད་པ་བར་མ་ཆད་པ་བྱུང་ནོ་འདི་མོ་ཟིག་རེད་ཟེར། འུ་ཆོའི་མཁས་པ་རེ་རེ། དེ་རྣམ་པ་གི་ལོ་རྒྱུས་རེ་རེ་ཁུངས་གཏུག་གི་ཡོང་དུས་ད་ཁས་ལེན་དགོས་ནི་རེད། སྤྱིར་བཏང་ཡིན་ན། ཁུར་གི་མངོན་སུམ་ལ་བསྙོན་དང་མཁས་པའི་ལུགས་མ་ཡིན་ནོ་ཟེར་རྗེ་ཐམས་ཅད་མཁྱེན་པ་གིས་གསུངས་ནོ། མངོན་སུམ་མ། འོ་ད་དུས་འདི་འདྲ་ཞིག་གི་སྐབས་སུ་མཁས་པ་འདི་འདྲ་ཞིག་བྱུང་སྟེ། གནས་འདི་འདྲ་ཞིག་ནས་སློབ་སྦྱོང་གནང་། དགེ་རྒན་འདི་དག་བསྟེན། འདིའི་མདུན་ནས་འདི་གཞུང་འདི་དག་འདི་གསན་ནས་ད་དེའི་བརྒྱུད་པ་འདི་ལྟར་བྱུང་ངོ་ཟེར། ད་རིམ་གྱིས་ཁུར་གི་བྲིས་ཡོང་ནོ། དེའི་ལོ་རྒྱུས་དེ་ལྟར་འགྲོ་ཐུབ་དགོས་ནི་རེད། དེའི་རྒྱུ་མཚན་གྱིས་ད་དུས་འཁོར་གྱི་རྒྱུད་འགྲེལ་འདི་རྒྱ་གཞུང་གང་དག་བོད་སྐད་དུ་བསྒྱུར་ཚུལ་ཟེར་གོ་ནི་འདི་གི་ད་ཁུངས་བཙན་ནོ། ཁུངས་གཙང་མ་ཡིན་ནོ། ཁུངས་བཙན་པོ་ཡིན་ནོ། ཁུངས་དག་མ་ཡིན་ནོ་དེ་ཙིག་གེ་ཤེས་ཐུབ་ནི་རེད། དེ་གི་ད་བརྒྱུད་པའི་བཀའ་སྲོལ་གང་དག་བྱུང་ཚུལ་ཟེར་གོ་ནི་འདི་བརྒྱུད་པའི་བཀའ་སྲོལ་མི་འདྲ་བ་བདུན་ཡོད་ནི་རེད། འོ་ད་དེ་ཙིག་གེ་མདོར་བསྡུས་ཟིག་ཞུས་ན། དེ་གི་དུས་འཁོར་གྱི་ཆོས་འབྱུང་ཟིག་སྤྱི་ཁོག་ཟིག་ཅིག་སེམས་མ་འཆར་ཐུབ་ནི་རེད། དེས་ན། དེ་རེད། ད་དུས་འཁོར་རྒྱུད་འགྲེལ་གང་དག་བོད་སྐད་དུ་བསྒྱུར་ཚུལ་གྱི་ཆ་ནས་བཤད་ན། དང་པོ་ནི་ཟེར་གོ་ནི་དེ་རེད་མོ། མེ་མཁའ་རྒྱ་མཚོའི་འདས་ལོའི་ཐོག་མ་སྟེ། རབ་བྱུང་དང་པོའི་མེ་ཡོས་ལོར། བོད་ཀྱི་མཁས་དབང་ཅི་ཅོ་ལོ་ཙཱ་བ་ཟླ་བའི་འོད་ཟེར་དུ། ད་མེ་མཁའ་རྒྱ་མཚོ་ཟེར་ན་ད་རྣམ་པ་ཚང་མ་གིས་ཤེས་ད་མོ། ཁ་རྩང་ཅིག་ཞུས་ནོ་དེ་རེད། ལོ་403 གི་མྱིང་ང་མེ་མཁའ་རྒྱ་མཚོ་ཟེར་ནས་ཡིན་ད་མོ། ད་རིགས་ལྡན་25 གི་ནང་གི་རིགས་ལྡན་བཅུ་བ་ཚང་གིས་ལོ་182། རིགས་ལྡན་11པ་ཚང་གི་ལོ་221དེ་འདི་རྒྱལ་སྲིད་བསྐྱངས་ནས་ཡིན་དུ་མོ། དེ་གཉིས་ཀ་བསྡོམས་བཞག་ན་ལོ་403ཡོད་དུ་མོ། 403དེ་ལུགས་ལྡོག་གི་སྒོ་ནས་བགྲངས་ན་མེ་མཁའ་རྒྱ་མཚོ་ཟེར་ནས་ཡིན་དུ་མོ། མེ་མཁའ་རྒྱ་མཚོ་འདི་སྤྱི་ལོ་1026གི་ལོ་ཚར་སོང་ནི་རེད། ད་མེ་མཁའ་རྒྱ་མཚོའི་འདས་ལོ་ཟེར་དུས་ཚར་ནས་ཕྱི་ལོ་དེའི་མྱིང་ང་མེ་མཁའ་རྒྱ་མཚོའི་འདས་ལོ་དེ་ཟེར་ན། འདས་ལོ་ལོ་དེ་གཅིག་འདས་སོང་ནོ་དེའི་ལོ་རེད། དེ་ལོ་སྤྱི་ལོ་1027གི་ལོ་ཡིན། ད་མེ་མཁའ་རྒྱ་མཚོའི་འདས་ལོ་ཚུགས་པ་དང་། རབ་བྱུང་དང་པོའི་མེ་ཡོས་ལོ་འགོ་ཚུགས་པ། དེ་གི་དེ་རིགས་ལྡན་12པ་ཁྲི་ལ་ཕེབས་པ། འདི་ཅོག་གསུམ་པོ་དུས་མཉམ་ཡིན། ད་ཁ་རྩང་ཞུས་ནོ་དེ་རེད། དེ་ཡིན་ན་དེ་སྤྱི་ལོ་1027གི་ལོ་རེད། ལ་ལ་གི་སྤྱི་ལོ་1026གི་ལོ་ཡི་བཞག་ནོ་དེ་ངི་ནོར་བ་རེད་ཟེར་ཞུས་ནོ་དེ་རེད། ལོ་ངོ་དང་ལོ་ཧྲིལ་བོ་གཉིས་ཀ་དེ་ཁྱད་པར་མ་ཕྱེ་བའི་སྐྱོན་ཡོད་གི་ཟེར་ཁ་རྩང་ཞུས་ནོ་དེ་རེད། དེ་ཡིན་ན་རབ་བྱུང་དང་པོ། འོ་དེ་དང་པོའི་མེ་ཡོས་ལོར་བོད་ཀྱི་མཁས་དབང་ཅི་ཅོ་ལོ་ཙཱ་བ་ཟླ་བའི་འོད་ཟེར་རེད། འདི་སང་ད་ཧ་ལས་པ་གི་དུས་འཁོར་གི་ཕྱོགས་ལ་མཚོན་རྒྱུ་ཡིན་ན་ཡ་མཚན་གི་བཀའ་དྲིན་ཆེན་པོ་རེད། ད་བླ་རྒྱུད་གི་ནང་ར་ཁྱེད་རྣམ་པ་གི་རྒྱུན་གི་གསུང་གི་ཡོད་ནོའི་ནང་ར་འདི་བཞུགས་གི་མོ་དེ་རེད། ཅི་ཅོ་ལོ་ཙཱ་བ་ཟླ་བའི་འོད་ཟེར། ད་ཅི་ཅོ་ལོ་ཙཱ་བ་ཟེར་གོ་ནོ་འདི་ཡི་གེ་འབྲི་སྟངས་ལ་ཅི་ཟེར་གོ་ནོ། ཅི་ཅོ་ཟེར་གོ་ནོ་ཅོ་དེ་ཅ་རིག་གི་ཅོ་བྲིས་བཞག་ནི་འདྲ་འདྲ། དེ་གི་ག་ཡ་བཏགས་ཅ་ན་རོ་ཅོ་བྲིས་བཞག་ནི་ན་དེ་མོ་ཡ་ཡོད་གི། ད་འདི་ཅི་ཅོ་ཟེར་གོ་ནོ་ཆི་ཟིག་གི་དོན་ཡིན་མི་ཤེས་གི་ར། ཕལ་ཆེར་རུས་མྱིང་འདྲ་ན་དེ་མོ་གི་དོན་འདི་ཨེ་ཡིན་ན། དེ་རེད། ད་གང་ལྟར་ཀྱང་ཅི་ཅོ་ལོ་ཙཱ་བ་ཟླ་བའི་འོད་ཟེར་འདི་སང་དུས་རབས་10པ་གི་མཇུག་ཙམ་མ་འཁྲུངས་ནི་ཟིག་རེད། ད་འཁྲུངས་ལོ་གི་ལོ་རྒྱུས་ཧ་ཅང་ཧ་ཅང་གི་གསལ་བོ་མི་ཤེས་གི། དུས་རབས་10པའི་མཇུག་ཙམ་ཟིག་འཁྲུངས་ནི་ཟིག་རེད། ད་ལོ་ཙཱ་བ་ཧ་ཅང་གི་སྐད་གྲགས་ཆེན་པོ་ཟིག་ལོ་ཙཱ་བ། དེ་གི་ད་བོད་ཡུལ་ནས་མདོ་སྔགས་རིག་གནས་ཐམས་ཅད་ལ་སྦྱངས་ནས། དེ་གི་ད་ཁ་ཆེ་དང་བལ་ཡུལ་རྒྱ་གར་སོགས་སུ་ཕེབས་པའི་པཎྜི་ཏ་མང་བོའི་ཞབས་ལ་གཏུགས། མདོ་སྔགས་ཀྱི་དབང་ལུང་ཁྲིད་གསུམ་ར་དེ་ལེགས་པར་ཞུས། དེ་གི་ཁྱད་པར་དུ་ལེགས་སྦྱར་གྱི་སྐད་ལ་ཡང་སློབ་གཉེར་ལེགས་པར་མཛད་དེ། ད་རབ་བྱུང་དང་པོའི་མེ་ཡོས། ད་སྤྱི་ལོ་1027གི་ལོ་འདི། བོད་ཐོག་མར་དུས་འཁོར་བསྒྱུར་བ་བོ་ད་ཅི་ཅོ་ལོ་ཙཱ་བ་ཟླ་བའི་འོད་ཟེར་ཡིན་ནི་རེད་ཡ། ད་བོད་རང་གི་མཁས་པ་ཆེན་པོ་ཅི་ཅོ་ལོ་ཙཱ་བ་ཟླ་བའི་འོད་ཟེར་གིས་སྤྱི་ལོ་1027གི་ལོ་ཐོག་མར་བོད་སྐད་དང་དུས་འཁོར་གྱི་གཞུང་དུ་བསྒྱུར་ནི་རེད། དེ་རེད། ད་གི་ད་དེའི་སྐབས་དེ་བོད་ལ་རབ་བྱུང་ཟེར་གོ་ནི་སྲིད་ཇུས་འགོ་འདི་ར་གོང་ནས་ཚུགས་ནི་རེད། དེས་ན་ཅི་ཅོ་ལོ་ཙཱ་བ་ཟླ་བའི་འོད་ཟེར་འདི་སང་ལོ་ཙཱ་བ་ཆེན་པོ་ཟེར་རེད། དེའི་རྒྱུ་མཚན་གྱིས་བསྒྱུར་རྩོམ་གྱི་ཆ་ནས་བཤད་ན་བཀའ་འགྱུར་གྱི་ནང་ང་དུས་ཀྱི་འཁོར་ལོའི་རྒྱུད་ཀྱི་སྙིང་བོ་ཟེར་གོ་ནི་འདི་ད་དུས་འཁོར་བསྡུས་རྒྱུད་འདྲ་དེ་ཚོ་བསྒྱུར་ཟིག། དེ་གི་མཁའ་འགྲོ་མ་ཐམས་ཅད་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས་བསམ་གྱིས་མི་ཁྱབ་པ་ཕག་མོ་མངོན་པར་འབྱུང་བ་རྩ་བའི་རྒྱུད་ལེའུ་10པ་ཟེར་གོ་ནོ་དེ་བསྒྱུར་ཡོད་གི། ཅི་ཅོ་ལོ་ཙཱ་བ་ཟླ་བའི་འོད་ཟེར་གྱིས་བཀའ་འགྱུར་གྱི་ནང་ནས། དེ་གི་རྣལ་འབྱོར་མའི་རྒྱུད་ཀྱི་རྒྱལ་པོ་ལེའུ་14པ། རྡོ་རྗེ་བདུད་རྩི་ཉུང་ངུའི་རྒྱུད་ཀྱི་ལེའུ་11པ། འདི་མོ་གི་ད་རྒྱུད་མང་བོ་ཟིག་བསྒྱུར་ཟིག། ཕལ་ཆེར་བ་ད་སྔགས་ཀྱི་སྐོར་ཏག་ཏག་རེ་བསྒྱུར་ནོ། དེ་གི་བསྟན་འགྱུར་གྱི་ཁྲོད་དུ་མཚོན་རྒྱུ་ན། དཔལ་སངས་རྒྱས་ཐོད་པའི་རྒྱུད་ཀྱི་དཀའ་འགྲེལ་ཡེ་ཤེས་གདམས་པ་ཟེར་གོ་ནོ་དེ། དེ་གི་དཔལ་སངས་རྒྱས་ཐོད་པའི་སྒྲུབ་ཐབས། འབྱུང་བོ་ཐམས་ཅད་ཀྱི་གཏོར་མའི་ཆོ་ག། དཔལ་སངས་རྒྱས་ཐོད་པ། དེ་ནས་དཔལ་རྡོ་རྗེ་མཁའ་འགྲོ་མའི་རྒྱུད་ཀྱི། མཁའ་འགྲོའི་རྒྱུད་ཀྱི་དེ་ཁོ་ན་ཉིད་རབ་ཏུ་བསྟན་པར་བྱེད་པའི་དཀའ་འགྲེལ། བདེ་མཆོག་ཁ་སྦྱོར་གྱི་ཐིག་ལེའི་རྒྱ་ཆེར་འགྲེལ་བ། དཔལ་དུས་ཀྱི་འཁོར་ལོའི་མན་ངག། ད་དུས་འཁོར་གྱི་ཕྱོགས་མང་བོ་བསྒྱུར་ར་འདི་ཚང་གི། དཔལ་དུས་ཀྱི་འཁོར་ལོའི་སྙིང་པོའི་རྒྱན་གྱི་སྒྲུབ་ཐབས། དཔལ་དུས་ཀྱི་འཁོར་ལོའི་སྒྲུབ་ཐབས་ཡན་ལག་བཞི་བ། དེ་ནས་ཀྱེ་རྡོ་རྗེ་ཕྱག་16པའི་སྒྲུབ་ཐབས། དཔལ་དགྱེས་པའི་རྡོ་རྗེའི་གཏོར་མའི་རིམ་པ། དགྱེས་པ་རྡོ་རྗེའི་དབང་གཏན་ལ་དབབ་པ། དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་སྒྲུབ་ཐབས་ལ་སོགས་པ། ད་གཞུང་ཚན་ཟིག་མང་བོ་ཟིག་བསྒྱུར་ཡོད། འདི་བཀའ་འགྱུར་བསྟན་འགྱུར་གཉིས་ཀའི་ནང་བཞུགས་ནི། ད་ཅི་ཅོ་ལོ་ཙཱ་བ་ཟླ་བའི་འོད་ཟེར་ཟེར་གོ་ནོ་དེ། ད་འདི་བདེ་མཆོག་གི་སྐོར། འཇིགས་བྱེད་ཀྱི་སྐོར། ཀྱེ་རྡོར་གྱི་སྐོར། ལྷག་པར་དུ་ད་དུས་འཁོར་གྱི་ཕྱོགས་ཀྱི་གཞུང་ཟིག་ད་མང་བོ་ཟིག་བསྒྱུར་ཡོད་ནི་རེད། དེའི་ནང་གི་ད་དུས་འཁོར་གྱི་རྩ་བ་དེ་དུས་འཁོར་བསྡུས་རྒྱུད་རེད། ད་བསྡུས་རྒྱུད་ཆ་ཚང་ཐོག་མར་བོད་སྐད་ད་བསྒྱུར་ནོ་ད་ཅི་ཅོ་ལོ་ཙཱ་བ་ཟླ་བའི་འོད་ཟེར་འདི་ཚང་རེད། ད་ཁར་སང་གི་སྔོན་གྱི་འུ་ཚོའི་ལོ་རྒྱུས་ནང་བལྟས་ན། སྐྱེས་བུ་དམ་པ་དེ་ཚོ་གི་ཕྱག་ལས་གནང་སྟངས་དེ་ཡ་མཚན་གྱི་ཞིབ་མོ་ཡིན་ནོ། ད་དེང་སྐབས་ཀྱི་ཅིག་ཟ་གི་ཟ་གི་ཟ་ངི་ཟ་ངི་ལབ་ན་མིན་ན། ཡིན་གཅིག་མིན་གཅིག་གི་རྒྱ་གར་གྱི་གཞུང་ཟིག་བོད་སྐད་དུ་བསྒྱུར་དུས་རྒྱ་གར་གྱི་པཎྜི་ཏ་ཟིག་ཡིན་གཅིག་མིན་གཅིག་གི་རོགས་ཡོད་ནི་དེ་མིན་ཟེར་ན། པཎྜི་ཏ་ཅིག་པཎྜི་ཏ་ཅིག་ཟིག་ཅིག་ཟིག་ཟིག་ད་པཎྜི་ཏ་དེ་གི་བོད་ཀྱི་ལོ་ཙཱ་བ་གཉིས་ཀྱིས་བསྒྱུར་བ་བོ་ཟེར་ན་ཕལ་ཆེར་དེ་ལྟ་བུ་ཡིན་ནི་རེད། དེའི་རྒྱུ་མཚན་གྱིས་དུས་འཁོར་བསྡུས་རྒྱུད་འདི་ཐོག་མར་བོད་སྐད་དུ་བསྒྱུར་དུས་བོད་ཀྱི་ལོ་ཙཱ་བ་ཅི་ཅོ་ཟླ་བའི་འོད་ཟེར་ར། རྒྱ་གར་གྱི་པཎྜི་ཏ་དེ་ཤྲི་བནྡྷ་བྷ་དྲ་ཟེར་གོ་ནི་དེ་རྣམ་པ་གཉིས་ཀྱིས་ཐོག་མར་མཉམ་འབྲེལ་གྱི་སྒོ་ནས་བསྒྱུར་ནི། དེ་ཡི་བསྒྱུར་གི་ཡོད་དེ་སྔོན་གྱི་ད་བོད་ཆེན་པོའི་ཁུལ་གྱི་བོད་བཙན་པོའི་རྒྱལ་པོ་ར་དེ་ཚོ་གི་ དཔང་བོ་གནང་ཡི་ད་དེ་ལོ་ཙཱ་བ་དང་པཎྜི་ཏ་མང་བོ་འཚོགས་ཡི་ད་དེ་འདི་བསྒྱུར་ནོ་ཨེ་འགྲིག་གི། འདི་གཞུང་འདི་ཅིག་རྒྱུད་གཞུང་ཁྱད་པར་བ་ཁུངས་བཙན་པོ་ཟིག་ཨེ་རེད། དེ་རྣམ་པ་ཚོ་གི་བགྲོ་གླེང་འདྲ་འདྲ་གནང་ཡི་ད་དེ་ད་འདི་བསྒྱུར་ན་ཆོག་གི། འདི་བོད་སྤྱི་ཁྱབ་གི་རྒྱ་ཁྱབ་ཏུ་སྤེལ་ན་ཆོག་གི་ཟེར་ན་ད་གཟོད་སྤེལ་ན་ཆོག་ནོ་མ་གཏོགས་རང་ང་ཅིག་ཡོན་ཏན་ཡོད་ཟེར་གཞུང་གང་ཡིན་ན་བསྒྱུར་བཞག་ན་ཆོག་ནི། ད་གི་རང་ཉིད་གཅིག་པུའི་རྣམ་དཔྱོད་ལ་བརྟེན་ནས་རོགས་རྒྱ་གར་གྱི་པཎྜི་ཏ་ཚོ་མེད་ན་རང་ཉིད་གཅིག་པུའི་རྣམ་དཔྱོད་ལ་བརྟེན་ནས་བསྒྱུར་རྒྱུ་དེ་མོ་ཟིག་མ་ཡིན་ཟེར། ད་འདི་ཚོའི་སྟེང་ནས་ར་ཡ་མཚན་པ་སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་ཕྱག་ལས་གནང་སྟངས་དེ་གནང་སྟངས་དེ་ཞིབ་ཆ་ཆེན་པོ་ཡོད་ནོ་ཤེས་ཐུབ་ནི་རེད། ད་གང་ལྟར་ཀྱང་བོད་ཀྱི་མཁས་དབང་ཅི་ཅོ་ལོ་ཙཱ་བ་ཟླ་བའི་འོད་ཟེར་གྱིས་རྒྱ་གར་གྱི་པཎྜི་ཏ། ད་པཎྜི་ཏ་ཟེར་ན་བོད་སྐད་ད་གནས་ལྔ་བ་ཟེར་ནི་རེད། ལྔ་རིག་པ་ཟེར་ནི་རེད་ཟེར་ང་སྔ་ན་ཞུས་ནོ་དེ་རེད། དུས་ཞབས་དེ་རྒྱ་གར་གྱི་པཎྜི་ཏ་དུས་ཞབས་གཉིས་པ། ད་དུས་ཞབས་ཆུང་བ་དེ་སང་རེད། ཤྲི་བྷ་དྲ་བོ་དྷི་ཞེས་པ་བོད་དུ་གདན་དྲངས་ཤིང་། སྤུ་ཧྲེང་གི་ཞང་སྟོན་གསལ་བ་ཤེས་རབ་ཀྱིས་སྦྱིན་བདག་མཛད་ནས་དུས་འཁོར་བསྡུས་རྒྱུད་ཐོག་མར་བོད་སྐད་དུ་བསྒྱུར་ཏེ་ཟེར་ནི་རེད། འོ་ད་དེས་ན་ད་ཅི་ཅོ་ལོ་ཙཱ་བ་ཟླ་བའི་འོད་ཟེར་འདི་སང་འདི་ཐོག་མར་དུས་འཁོར་གྱི་གཞུང་བོད་སྐད་ལ་བསྒྱུར་ནོ་ད་འདི་སང་ཡིན་ནི་རེད་ཡ། ད་ཧ་ལས་པ་བཀའ་དྲིན་ཆེན་པོ་རེད། ད་སྔོན་སོ་ཡིན་ན་སྤུ་ཧྲེང་། ད་སྤུ་ཧྲེང་འདི་ཡི་གེ་རྣམ་པ་སྣ་ཚོགས་མཛད་བྲིས་ཡོད་གི། སྤུ་ཧྲེང་ཟེར་བཞག་ན་འདྲ་འདྲ། སྤུ་ཧྲེང་ཟེར་བཞག་ན་ཡི་གེ་རྣམ་པ་སྣ་ཚོགས། ས་ཕ་བཏགས་སྤ་ཞབས་ཀྱུ་སྤུ། ད་མངའ་རིས་གི་ས་ཆ་ཟེར་མོ་དེང་སང་གི་ངང་དེར། ད་གཅིག་གི་སྦྱིན་བདག་ཡིན་ད་དེ་ཞང་སྟོན་གསལ་བ་ཤེས་རབ་གི་སྦྱིན་བདག་གནང་ཡིན་ད་དུས་འཁོར་བསྡུས་རྒྱུད་དེ་ཐོག་མར་བོད་སྐད་ད་བསྒྱུར་ཟིག། སྐབས་དེར་སློབ་དཔོན་དེ་གཉིས་ཀྱིས་གཙོ་བོ་མཛད་ཅིང་གསར་སྐྱེས་སློབ་མ་མང་བོར་ཡང་དུམ་བུར་བགོས་ཏེ་བསྒྱུར་དུ་བཅུག་པས་འགྱུར་མང་ཞེས་གྲགས་སོ། ད་འདི་ཙི་གེ་ཟིག་འགྱུར་མི་དག་ཟེར་ནི་རེད། ད་ཕྱིར་ར་རྒྱ་གར་གི་སྐད་ནས་བོད་སྐད་ད་བསྒྱུར་ནོ་དག་མོ་དག་མོ་ཟིག་ཡོང་མེད་ཟེར་ནི། མེད་པའི་རྒྱུ་མཚན་གང་རེད་ཟེར་ཏེ། ད་དེང་སྐབས་ར་ལྷ་བཟོ་གྲགས་ཅན་འདྲ་དེ་ཚོ་ཡིན་ན་སྤྱན་ལྷ་བཟོ་སྐུར་གི་དགེ་རྒན་གི་ཅིག་གཞན་པ་སྤྱི་ཁོག་འདྲ་འགྲོ་དགེ་ཕྲུག་ཚོ་འབྲི་ག་འཇུག་གོ་ག། སྒོར་མོ་དེ་རང་གི་བླངས་ཡིན། མྱིང་རང་གི་བླངས་དེ་མོ་གོ་ནི་ཡོད་ནོ། དེའི་ཚིག་ག་ཡིས་ད་ཅི་ཅོ་ལོ་ཙཱ་བ་ཟླ་བའི་འོད་ཟེར་ལོ་ཙཱ་བ་ཆེན་པོ་རེད། པཎྜི་ཏ་ཤྲི་བྷ་དྲ་ད་བཤད་མ་དགོས་པ་རེད་ར། རྣམ་པ་གཉིས་ཀས་གཙོ་བོ་གཙོ་བོ་བསྒྱུར་ཡིན། གཞན་པ་གཞུང་ཚན་མང་བོ་ཟིག་ཏུ་སློབ་མ་དགེ་ཕྲུག་ཚོ་ལོ་ཙཱ་བ་ཆུང་ཆུང་ཚོ་གི་ལག་བཞག་བཞག་ནི་གི་འགྱུར་མང་ར་ཟེར་ནི་རེད་ར། འགྱུར་མི་དག་ནི་ར་ཟེར་ནི། དེའི་རྒྱུ་མཚན་གི་ད་རྗེས་ནས་འདི་ཡང་བསྒྱུར་བསྐྱར་འགྱུར་མང་བོ་གནང་དགོས་ནོ་དེ་མོ་ཡིན་སོག་གི། ཕྱིས་སུ་ལྷ་བཙུན་བྱང་ཆུབ་འོད་ཀྱིས་བསྐུལ། པཎྜི་ཏ་དཱ་ན་ཤྲི་སྤྱན་དྲངས་ཏེ། རྨ་དགེ་བའི་བློ་གྲོས་ཀྱིས་འགྱུར་བཅོས་མཛད་ཟེར་ནོ་དེ་རེད། ད་ཞུ་དག་གནང་ནོ་དེ་རེད། ཙི་གེ་དེ་འགྱུར་མི་ཡག་གི་ཟེར་འདི་འོར་གི་འགྱུར་ལྡོག་གནང་ནོ་དེ་རེད། དེས་ན་ལྷ་བཙུན་ལྷ་བཙུན་ཟེར་གོ་ནོ་འདི། འདི་སུའི་རབ་ཏུ་བྱུང་བའམ་བཙུན་པ་དེ་ཚོ་ཡར་རྩིབ་ཀུན་འདྲ་འདྲ་ཡིན་ནོ་དེ་མོ་གི་དོན་དག་རེད། ལྷ་བཙུན་ཟེར་གོ་ནོ། སྤྱིར་ན་ལྷ་ཟེར་གོ་ནོ་འདི་རྒྱལ་པོ་ལ་གོ་ནི་རེད། ད་རྒྱལ་པོ་གྲྭ་བ་ཡིས་བཞག་ནི་དེ་ཚོ་ལྷག་པར་གི་ལྷ་བཙུན་དུ་ཟེར་ནི། དེ་ད་གི་དེ་ལས་ཀྱང་ལྷ་བླ་མ་དུ་ཟེར་ནི། ལྷ་བླ་མ་ཟེར་ན་ཡིན་རྒྱུ་བོ་རྒྱལ་པོ་ཡིན་ནི། རྗེས་སུ་རྟེན་དགེ་ཚུལ་དགེ་སློང་གི་སྡོམ་པ་བླངས་བཞག་ནི་མྱིང་ང་ད་ལྷ་བླ་མ་དུ་ཟེར་ནི་རེད། ལྷ་བླ་མ་བྱང་ཆུབ་འོད། ལྷ་བླ་མ་ཡེ་ཤེས་འོད། དེ་མོ་ཟེར་གོ་ནོ་དེ་རྒྱལ་པོ་གི་རྗེས་ནས་གྲྭ་བ་ཡིས་བཞག་ནི་ཅན་མོ་དེ་རེད་ཡ། ད་རྒྱ་ནག་གི་ལོ་རྒྱུས་ནང་རྒྱ་ནག་གོང་མ་ར་དེ་ཚོའི་ནང་ར་གོང་མ་ཆན་ལུང་གི་ར་རྗེས་ནས་གྲྭ་བ་ཡིས་བཞག་ནི་རེད། དེ་མོ་ཟེར་གོ་གི་མོ། ད་གང་ལྟར་ཀྱང་རྗེས་ནས་སྔོན་མ་རྒྱལ་པོ་ཡིན་ནི་རྗེས་ནས་གྲྭ་བ་ཡིས་བཞག་ནི་མྱིང་ང་ལྷ་བླ་མ་དུ་ཟེར་ནི་རེད། དེས་ན་འདི་ནས་ལྷ་བཙུན་ལྷ་བཙུན་ཟེར་གོ་ནོ་དེ་ར། དེ་ལྷ་བླ་མ་བྱང་ཆུབ་འོད། བྱང་ཆུབ་འོད་ཟེར་གོ་ནོ་དེ་སོང་ནི་མངའ་རིས་ཀྱི་རྒྱལ་པོ་རེད། འདི་སྔོན་ན་རྣམ་པ་ཚོ་ཙི་གེ་ལོ་རྒྱུས་དུ་ཞུ་རྒྱུ་ཞུས་ཡོད། སྤྱིར་ན་སུའི་རང་རེའི་བོད་ཁ་བ་གངས་རིའི་ལྗོངས་དེ་མཚོན་རྒྱུ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལ་སྔ་དར་དེ་བར་དར་ཟེར་དེ་མོ་གསུང་གི་ཡོད་གི་མོ། སྔ་དར་ཕྱི་དར་ཟེར་དེ་མོ་གསུང་གི་ཡོད་གི་མོ། བར་དར་ཟེར་གོ་ནི་མཁས་པ་ལ་ལ་ཡོད་ནི་རེད་ར། ཡོངས་གྲགས་ཀྱི་བར་དར་ཟེར་ནི་མ་རེད། སྔ་དར་དང་ཕྱི་དར་ཟེར། དེས་ན་སངས་རྒྱས་ཀྱི་བསྟན་པ་ཕྱི་དར་གྱི་སྐབས་སུ་ད། རང་རེའི་བོད་ཁ་བ་གངས་རིའི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་ལ་ཕྱག་རྗེས་ཆེས་མཐོ་ནོ་དེ་གང་རེད་ཟེར་ན་མངའ་རིས་ཀྱི་ཡུལ་གྱི་རྒྱལ་པོ་དེ་ཚོ་ཡིན་ནི་རེད་ཡ། ད་སངས་རྒྱས་ཀྱི་བསྟན་པ་ཆོས་འདུལ་བའི་ཆོས་ཁྲིམས་ར་དེ་ཚོ་ར་སྨད་ནས་གསོས་ཤིང་སྟོད་ནས་དར་ཟེར་གོ་ནོ་འདི་ཚོ་ར། ད་འདི་རྒྱལ་པོ་འདི་ཚོ་གི་ད་ཡ་མཚན་གི་རྒྱབ་སྐྱོར་གནང་བཞག་ནོ་དེ་རེད། དེའི་རྒྱུ་མཚན་གི་ལྷ་བླ་མ་བྱང་ཆུབ་འོད་དང་ཡེ་ཤེས་འོད་རྣམ་པ་གཉིས་ཀ་མཉམ་མེད་ཇོ་བོ་རྗེ་གདན་འདྲེན་ནོ་དེ་སོང་རེད། འོ་ད་ཡིན་རྒྱུ་གྲྭ་བ་ཡིན་ནི། སློབ་མ་བཟང་བོ་བྱང་ཆུབ་འོད་ཀྱི་སྐུར་གྱུར་པ། བྱང་ཆུབ་ལམ་གྱི་སྒྲོན་མ་བཤད་པར་བྱ་ཟེར། ད་དེ་ད་ལམ་སྒྲོན་གྱི་མགོ་མཉམ་མེད་ཇོ་བོ་རྗེ་སང་གི་སློབ་མ་བཟང་བོ་བྱང་ཆུབ་འོད་ཀྱི་སྐུར་གྱུར་པ་གསུང་གོ་ནོ་བྱང་ཆུབ་འོད་དེ་སང་ཡིན་ནི་རེད་ཡ། འོ་དེ་རེད། དེའི་རྒྱུ་མཚན་གི་ད་འདི་ཆི་ཟེར་གོ། དུས་རབས་11པའི་མགོ་མངའ་རིས་གུ་གེ་གི་ས་ཆ་ནས་འཁྲུངས་ནི་རེད། ད་དེང་སྐབས་ཀྱི་གུ་གེ་ཟེར་རྒྱལ་རབས་ཟིག་འཇིག་སོང་ནི་ཟིག་སུའི་བརྙན་འདྲ་པར་འདྲ་དེ་སུའི་ནང་བསྟན་གི་ཡོད་ནོ་དེ། ཧ་ལས་པ་གི་གུ་གེ་མཐོ་ལྡིང་ཟེར་གོ་ནོ་དེ་ནས་སངས་རྒྱས་ཀྱི་བསྟན་པ་དེ་ཡ་མཚན་གི་རྒྱ་ཆེར་དར་ནས་དེ་མོ་ཡིན་ནི་རེད། དེའི་རྒྱུ་མཚན་གི་ཁིར་སང་མངའ་རིས་གུ་གེ་ནས་ཡབ་མངའ་བདག་ལྷ་སྡེ་ཟེར་གོ་ནོ་དེའི་སྲས་སུ་སྐུ་འཁྲུངས་ནི། ཆུང་དུས་ནས་བཟུང་སྟེ་ཁིར་སང་གྲྭ་བ་ཡིས་བཞག། མཚན་ན་བྱང་ཆུབ་འོད་དུ་ཟེར་གི། དེ་གི་དེ་སྤྱི་ལོ་1037གི་ལོ་དེ་ཁུ་བོ་ཡེ་ཤེས་འོད། ད་ལྷ་བླ་མ་ཡེ་ཤེས་འོད་དེ་ནི་གར་ལོག་གི་རྒྱལ་པོ་གི་བཟུང་ཡི་ད་དེ་སྡིག་པ་ར་ཙ་གི་དོང་གི་ནང་ནས་སྐུ་སྲོག་དོར་སོང་ནི་ཡིན་ད་མོ། སྔ་ར་ཅི་ལམ་རིམ་ཁྲིད་གི་ཡོད་དུས་ཁྱེད་རྣམ་པ་ཞུས་ནོ་དེ་རེད། དེ་ཁིར་སང་གི་ཨ་ཁུ་རེད། དེ་སང་གི་ཞལ་ཆེམས་བཞིན་དུ་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་ཟེར་གོ་ནོ་དེ་སང་ང་གསེར་མང་བོ་བསྐུར་ཡི་ད་དེ་སྐུ་ཚེགས་དཀའ་ལས་མང་བོ་བརྒྱབ་པས་ད་རྒྱ་གར་འཕགས་པའི་ཡུལ་ནས་དཔལ་ཨ་ཏི་ཤ་མཉམ་མེད་ཇོ་བོ་རྗེ་བོད་ལ་གདན་འདྲེན་ཞུ་རུ་བཏང་ནོ་དེ་སང་རེད། ད་འདི་ནས་ལྷ་བཙུན་བྱང་ཆུབ་འོད་ཟེར་གོ་ནོ། ད་སྤྱི་ལོ་1042གི་ལོ་ད་ནག་ཚོ་ལོ་ཙཱ་བའི་བཀའ་ལྟར་དུ་དེ་ནག་ཚོ་ལོ་ཙཱ་བ་དང་དེ་ནས་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་འདི་མང་བོ་གི་བཀའ་དྲིན་ལ་བརྟེན་ནས་ད་དེ་མཉམ་མེད་ཇོ་བོ་རྗེ་མངའ་རིས་གུ་གེ་ལ་སྤྱན་དྲངས་ནི་རེད་མོ། དེ་གི་ལྷ་བླ་མ་བྱང་ཆུབ་འོད་ཁུར་ཚང་གིས་ཞུས་པ་བཞིན་དུ་བྱང་ཆུབ་ལམ་གྱི་སྒྲོན་མེ་ཟེར་གོ་ནོ། བསྟན་བཅོས་ཁྱད་པར་བ་ལམ་སྒྲོན། ལམ་རིམ་ཡོངས་རྫོགས་ཀྱི་རྩ་བ་ལམ་སྒྲོན་ཟེར་གོ་ནོ་དེ་ཚོ་བརྩམས་ནི་རེད། སྐུ་ཚེ་གི་སྨད་ད་ལྷ་བླ་མ་འདི་ལྷ་བཙུན་བྱང་ཆུབ་འོད་འདི་སང་གི་སྤུ་རང་གི་ས་ཆ་ནས་ཞང་ཞུང་བཙུན་གསལ་ཤེས་རབ་ལ་བཀའ་བསྒོས་ཡི་ད་དེ་ཡུལ་དབུས་ཀྱི་པཎྜི་ཏ་ད་བྱུ་རུ་བཛྲ་བོ་དྷི་ར་བོད་ཀྱི་ལོ་ཙཱ་བ་ཅི་ཅོ་ཟླ་བའི་འོད་ཟེར་འདི་རྣམ་པ་ཚོ་བཀའ་བསྒོས་ཡི་ད་དེ་ད། དཔལ་དུས་ཀྱི་འཁོར་ལོ་གི་བསྡུས་རྒྱུད་འདི་བོད་ཀྱི་བསྐྱར་འགྱུར་གནང་སྐབས་ཅིག་ཡིན་ད་དེ་ད་འགྱུར་བཅོས་འདྲ་འདྲ་གནང་སྐབས་ཅིག་དེ་མ་ཡིན་པའི་མ་རྒྱུད་ཀྱི་སྐོར་གྱི་རྒྱུད་སྡེ་མང་བོ་ཟིག་ཏུ་བོད་སྐད་དུ་བསྒྱུར་ཡོད་ནི་རེད། ད་ཕ་རྒྱུད་དང་མ་རྒྱུད་གཉིས་སུ་ཕྱེ་བའི་དེ་མ་རྒྱུད་ཀྱི་སྐོར་གྱི་རྒྱུད་སྡེ་མང་བོ་ཟིག་ཏུ་བོད་སྐད་དུ་བསྒྱུར་ཡོད་ནི་ད་དེ་ལྟ་བུ་ཟིག་རེད། དེའི་རྒྱུ་མཚན་གྱིས་ལྷ་བླ་མ་བྱང་ཆུབ་འོད་ཟེར་གོ་ནོ་འདི་ནི་ལྷ་བཙུན་བྱང་ཆུབ་འོད་ཟེར་གོ་ནོ་དེ་རེད། ད་འདི་སོགས་ཀྱི་སྐོར་ར་མང་བོ་ཞུ་རྒྱུ་ཡོད་ཀི་ར། ད་བོད་ཀྱི་ས་ཆ་ནས་གསེར་མང་བོ་བསྡུས་ཡི་ད་དེ་མཉམ་མེད་ཇོ་བོ་རྗེ་གདན་འདྲེན་གྱི་ཆེད་དུ་སྐུ་ཚེགས་དཀའ་ལས་མང་བོ་བརྒྱབ་ནོ། དེ་གི་ཁུ་བོ་ཁུར་ཚང་གི་ཁུ་བོ་ཡེ་ཤེས་འོད་དེ་བཙོན་ནས་སྐུ་གཤེགས་སོང་ནོ། དེ་གི་སངས་རྒྱས་ཀྱི་བསྟན་པ་འཕེལ་བའི་ཆེད་དུ་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་ལ་སོགས་རྒྱ་གར་འཕགས་པའི་ཡུལ་དུ་འདི་ཇི་ལྟར་མངགས་ཚུལ་དཀའ་ལས་གང་དག་བརྒྱབ་ཚུལ་ད་མང་བོ་ཡོད་ནི། བོད་ད་ཇོ་བོ་རྗེ་ཕེབས་སྐབས་ར་ད་རྟ་དཀར་མི་དཀར་300གི་གདུགས་དང་རྒྱལ་མཚན་བུ་སྟོན་ལ་སོགས་པ་མཆོད་རྫས་མང་བོ་གི་ཕེབས་བསུ་བཅར་ཡི་དེ་ཡི་དེ་གླུ་གར་དང་བཀྲ་ཤིས་ཞེས་པ་སོགས་ཀྱི་བསུ་བ་རྒྱ་ཆེན་པོ་བྱས་ཡི་དེ་ཡི་དེ་ད་མཉམ་མེད་ཇོ་བོ་རྗེ་ཚང་གི་ད་དམག་ཡོང་གོ་གི་ཟེར་ཁར་སང་འཇིགས་པའི་རྣམ་པ་བསྟན་ནི་རེད་ཟེར་གོ་ག། ཨ་ཆུའི་དེང་སྐབས་ར་བླ་ཆེན་འདྲ་དེ་སོགས་གདན་དྲངས་ན་ད་གྲྭ་བ་སོགས་གི་ཅིག་རྟ་རྒྱུག་ཡི་ཅིག་བསུ་ཡི་དེ་གི་འདི་གསེར་གྱི་སྐུ་སྟོད་དེ་དེ་མོ་གོན་ནོ་དེ་ཆེ་བ་མཚོན་བྱེད་ཙི་རེད། ཡག་པ་ཟིག་ཡིན་ནི་རེད་ར། ད་ཆོས་འདུལ་བའི་ཆོས་ཁྲིམས་མཚོན་བྱེད་ན་དེ་ལྟ་བུ་མི་གནང་ག། ད་ཆོས་གོས་སྣམ་སྦྱར་མནབས་པའི་ལག་ལྷུང་བཟེད་དང་འཁར་གསིལ་ཐོགས་ཡི་ད་དེ་ཟེར་ན་ཡག་ནོ་མ་གཏོགས། ད་རྟ་རྒྱུག་གི་རྟ་སོགས་རྔ་མ་མདུད་པ་བརྒྱབ། ད་གི་རྟ་ཆུ་ནང་བཤན་རྒྱག་ནི་འདི་ཟིག་རྔུལ་ཆུ་བཞུར་སྐབས་ཅིག་གི་རྒྱུག་ན་ཡག་པོ་མིན་སོ་གི། མཉམ་མེད་ཇོ་བོ་རྗེ་ཐུགས་མ་དགྱེས་ཟིག་ཟེར་གོ་གི་མོ། ད་གོང་ས་རྒྱལ་བའི་དབང་བོ་ཚང་གི་དུས་འཁོར་གི་དབང་ར་དེ་སོགས་གནང་ན་ར། འདི་ང་ཚོས་འདི་ཆི་ཟེར་དགོས་གི། ད་མཆོད་བཀུར་འདྲ་ན་དེ་སོགས་གནང་གི་ཡོད་དུས་རུས་རྒྱན་མནབ་གི་མེད་གི། ད་རྒྱ་གར་འཕགས་པའི་ཡུལ་ནས་རུས་རྒྱན་མནབ་གི་མེད་གི། རུས་རྒྱན་མནབ་གོ་ནས་མཚམས་ཏག་ཏག་ཁུར་ཚང་གི་དེ་གསུང་གི། ད་ཁོང་གི་སྤྱིར་བཏང་ཡིན་ན་ཕྱག་ལེན་ན་འདི་ནས་རུས་རྒྱན་མནབ་དགོས་ནི་རེད་གསུང་གི། རུས་རྒྱན་མནབ་དགོས་ནི་ཡིན་ན་ར། ཁོང་གི་རུས་རྒྱན་མནབ་གི་མེད། ད་འཛམ་གླིང་སྤྱི་གི་ལྟོས་ད་འོ་ནི་གི་ཡང་གཅིག་སེམས་ཅན་དུད་འགྲོ་ཟིག་གི་རུས་པ་ལས་གྲུབ་པའི་རྒྱན་ཆ་དེ་མནབ་ན་མི་ཡག་གི་དེ་བསམ་གོ་ནི་ཡིན་སོ། ད་ཁུར་ཚང་གི་ཆོས་གོས་འདི་བཏང་གི། ང་དུས་འཁོར་དབང་ཆེན་ན་སོང་དུས་ར་ཁུར་ཚང་གི་མཚམས་དེ་ནས་ང་ཡིན་རྒྱུ་རུས་རྒྱན་མནབ་དགོས་ནི་རེད་ར། ད་ཁོང་གི་འདི་གོན་འཇོག་ཨ། ཆོས་གོས་དེ་ལྟ་ནས་འདི་རྒྱལ་བ་ཤཱཀྱ་ཐུབ་པའི་གནང་ནི་ཡིན། ད་འདི་ལས་ལྷག་པའི་རིན་ཐང་ཅན་ཟིག་མེད། ད་འདི་གི་མ་ཆོག་པ་མེད་དེ་གསུང་གོ་གི། ད་དེ་ཁོང་གི་མཛད་པ་དེ་ལྟ་བུ་ཟིག་རེད། ད་ཡིན་ན་གཞན་པ་ཚང་མ་གི་རུས་རྒྱན་ནི་མི་དགོས་གི་དེ་ཟེར་ནི་མ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་མཛད་པ་རྣམ་པ་སྣ་ཚོགས་རེད་ར། ཁུར་ཚང་གི་དེ་ལྟ་བུའི་མཛད་པ་གནང་གི་མེད་གི། རུས་རྒྱན་འདྲ་དེ་ཚོ་ར་མནབ་གི་མེད་གི། དེ་གི་ད་ཅིག་ཡ་མཚན་གི་གོས་ཆེན་གི་ན་བཟའ་མནབ་གོ་ནི་འདྲ་འདྲ། ད་ཅིག་རྒྱན་རིན་པོ་ཆེ་སྣ་ཚོགས་གི་རྒྱན་ཆ་འདི་གསོལ་གོ་ནི་ན་དེ་རྩ་བ་ཉིད་ནས་གནང་གི་མེད་ག། ཕྱི་རྒྱལ་བ་ཟིག་གི་ཁུར་ཚང་གི་ན་བཟའ་ཡོངས་རྫོགས་སྡོམ་བཞག་ན་སྒོར་མོ་ཆི་མོ་ཟིག་འདང་གི་ཟེར་དུས། ད་ཨ་སྒོར་ཡིན་ན་གསལ་བོ་མ་ཤེས། ད་ར་130ཡིན་ན་གཅིག་གི་རིན་པ་མ་གཏོགས་མེད་གི་ཟེར་གོ། ད་ཡོངས་རྫོགས་ད་ཁུར་ཚང་གི་གཟན་ཤམ་ཐབས་ནས་བཟུང་སྟེ་ཡོངས་རྫོགས་གོང་རྒྱབ་བཞག་ན། ཨོ་དེ་མོ་རེད། སྤྱིར་བཏང་གི་ར་སྐྱེས་བུ་དམ་པ་ཡིན་ནོ། མི་སྣ་སྐད་གྲགས་ཅན་ཡིན་ནོ་དེ་མོ་ཡིན་ན་གོན་པ་གོང་ཆེ་མ་ཆེ་མེད་ག། ད་དེང་སྐབས་ཅིག་མྱིང་གྲགས་ཅན་གི་གོན་པ་ར་དེ་ཚོ་གོན་ནི་རྣམ་པ་སྣ་ཚོགས་གོན་ནི་ཡོད་ནི་རེད་ར། འཛམ་གླིང་ཆེས་ཕྱུག་པོ་ཡོད་ནོ་པེར་ཀེ་ཙི་ཟེར་གོ་ནོ་གློག་ཀླད་ལས་ནོ་དེ་རེད། ད་སྔ་ན་འཛམ་གླིང་གི་ཕྱུག་པོ་དང་པོ་རེད་ཟེར་གོ། ད་སྐབས་ད་གཉིས་པ་ལྷུང་སོང་དེ་མོ་ཟེར་གོ་གི་ར། ཨ་སྒོར་དུང་ཕྱུར་འདི་དུང་ཕྱུར་1000ཟེར་ར་གཅིག་ཡོད་ནི་རེད་དེ་ཟེར་གོ་ག། དེ་ཚང་མ་ཤེས་ནི་རེད། ད་རྒྱལ་སྤྱིའི་སྟེང་གི་ཚང་མ་དེའི་བུ་མོ་གི་གོན་པ་གོན་ནོ་ནི་དེ་ཡོངས་རྫོགས་བསྡོམས་བཞག་ན་སྒོར་མོ་110ཐམ་པའི་རིན་པ་མ་གཏོགས་མེད་གི་ཟེར་གོ། འོ་དེ་ཡིན་ན་ར་དེ་ཕྱུག་པོ་མ་རེད། དེ་གོན་པ་མེད་གི་ཟེར་ནི་ཡོད་ནི་མ་རེད། འོ་ད་དེ་དང་ཆ་འདྲ་བ་གོང་ས་རྒྱལ་བའི་དབང་བོ་ཚང་ཡིན་ན་ར་འདོད་ཆུང་ཆོག་ཤེས་གི་རྣམ་པ་གནང་ཡི་ད་དེ་དུས་རྒྱུན་དུ་འོ་ད་ཆོས་གོས་སྣམ་སྦྱར་མནབས་ཡི་ད་དེ་ཕེབས་ནོ་མ་གཏོགས་དེ་ལྟ་བུའི་རྒྱན་ཆ་མང་བོ་གསོལ་གི་མེད་གི། ཡང་ཁོང་གི་གསོལ་གི་མེད་ནི་གི་ང་མི་དགོས་གི་དེ་མོ་ཟེར་ནི་མིན། རང་རང་ཕྱག་ལེན་རྣམ་པ་སྣ་ཚོགས་ཡ་མཚན་པ་ཡོད་ནི་རེད། དེ་ཕྱག་བཞེས་དེ་མ་ཉམས་པ་གནང་ན་ཡ་མཚན་རེད་མོ་ར། ད་གང་ལྟར་ཀྱང་རང་ཞོར་གི་ཞུས་ན། དེའི་སྐབས་ད་དེ་ཡི་ད་དེ་ད་ཁུར་ཚང་ བསུ་བ་རྒྱ་ཆེན་པོ་ཞུས་ཡི་ལྷ་བཙུན་བྱང་ཆུབ་འོད་ཀྱིས་དེ་མཉམ་མེད་ཇོ་བོ་རྗེ་གདན་དྲངས་དུས་ད་དེང་སྐབས་ཇོ་རག་དུང་ཟེར་རྒྱུ་གི་དུང་ཆེ་བཟོ་ནོ་དེའི་མྱིང་ང་ད། དེའི་སྐབས་གསར་བཟོ་གནང་ནི་ཡིན་དུ་ཟེར་གོ་ནི་རེད་ད། དེའི་རྒྱུ་མཚན་གྱིས་ཇོ་བོ་སྤྱན་འདྲེན་པའི་ཕྱིར་དུ་བོད་ནི་གི་བོད་དུ་དུང་ཆེན་འབུད་པའི་སྲོལ་ནི་ད་དེ་ནས་བྱུང་ནི་ཡིན་ཟེར་ནི། དེའི་རྒྱུ་མཚན་གྱིས་དུང་ཆེན་གྱི་མྱིང་ང་ཇོ་རག་དུང་རག་དུང་ཟེར་གི་མ་རེད། ལྷ་ས་ས་ར་དེ་ཚོ་གི་ལོ་པཎ་སྤྱན་འདྲེན་པའི་དུང་དུ་ཟེར་ནི། ལོ་ཙཱ་འདི་མཉམ་མེད་ཇོ་བོ་རྗེ་ཐོག་མར་མར་ར་སྤྱན་འདྲེན་བྱེད་ཀྱི་དུང་ཆེན་ཡིན་ནི་གི། ད་དེ་ཚོ་ར་རང་ཞོར་སྐུ་ཞུས་ན་དེ་མོ་རེད། དེའི་རྒྱུ་མཚན་གྱིས་དེ་སངས་རྒྱས་ཀྱི་བསྟན་པ་ལ་བཀའ་དྲིན་བསམ་གྱིས་མི་ཁྱབ་པ་གནང་ནི་གི། སྤྱིར་སངས་རྒྱས་ཀྱི་བསྟན་པ་ལ་དག་ཐེར་ལན་གསུམ་གནང་བའི་ནང་གི་མཉམ་མེད་ཇོ་བོ་རྗེ་འདི་སང་དག་ཐེར་ལན་གཉིས་པ་གནང་བ་བོ་ཡིན་དུ་ཟེར་གོ་དམ། ད་སྔ་ན་ལམ་རིམ་ཁྲིད་གོ་དེ་ལྷ་བླ་མ་སློབ་དཔོན་ཆེན་པོ་ཀ་མ་ལ་ཤཱི་ལ་སངས་རྒྱས་ཀྱི་བསྟན་པ་ལ་དག་ཐེར་གནང་བ་ཐོག་མ་བོ་ཡིན་ནོ། དེའི་རྗེས་སུ་མཉམ་མེད་ཇོ་བོ་རྗེ་ཕེབས་ནོ། དེའི་རྗེས་སུ་ཁམས་གསུམ་འགྲོ་བའི་བླ་མ་ཤར་ཙོང་ཁ་པ་ཆེན་པོ་ཚང་གིས་ད་སྤྱིར་སངས་རྒྱས་ཀྱི་བསྟན་པ་སྤྱི་དང་ཁྱད་པར་དུ་ཆོས་འདུལ་བའི་བཅས་ཁྲིམས་ཀྱི་སྟེང་ལ་ད་དག་ཐེར་བླ་ན་མེད་པ་གནང་ནི་གི་ཁོང་རྣམ་པ་སྐུ་དྲིན་ཆེ་ནི་རེད་ཟེར་སྔ་ན་ཞུས་ནོ་དེ་རེད། ད་གང་ལྟར་ཀྱང་དེ་འདི་ནས་ལྷ་བཙུན་བྱང་ཆུབ་འོད་ཟེར་གོ་ནོ་དེ་རེད། དེས་ན་ལྷ་བཙུན་བྱང་ཆུབ་འོད་ཀྱིས་བསྐོས། པཎྜི་ཏ་དྷ་ན་ཤྲཱི་སྤྱན་དྲངས་ཏེ་རྨ་དགེ་བའི་བློ་གྲོས་ཀྱིས་འགྱུར་བཅོས་མཛད། རྨ་དགེ་བའི་བློ་གྲོས་འདི་ལོ་རྒྱུས་ཀྱི་ནང་མང་བོ་མཚན་ཡོང་གི་འདུག་རྒྱུ་དེ་རེད། རང་ལོ་རྒྱུས་མ་རིག་ད། དེ་སྔ་ན་འདི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ར་དེ་ཚོ་གི་སྐབས་སུ་ལོ་ཙཱ་བ་རབ་དགུ་ཟེར་རྒྱུ་ཟིག་ནི་དེའི་ནང་མེད་གི། འདི་སང་ད་ལོ་ཙཱ་བ་གྲགས་ཅན་ཟིག་རེད་ར། རྨ་དགེ་བའི་བློ་གྲོས་ཀྱིས་འགྱུར་བཅོས་མཛད། ད་འདི་ལོ་རྒྱུས་ཨ་བལྟས་ན་ཡིན་ས་མི་འཇོག་ག། འདི་ལྷ་བཙུན་བྱང་ཆུབ་འོད་ཀྱི་སྐུ་རིང་ང་ཕེབས་ནི་ཟིག་རེད་མོ། ད་འདི་ལོ་ཙཱ་བ་རབ་དགུ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ཡིན་ན་དུས་ཚོད་ཀྱི་ར་ཐོ་མི་ཐུབ་གི་ར། ལོ་ཙཱ་བ་གྲགས་ཅན་ཟིག་རེད་ར། འདི་སང་གི་ལོ་རྒྱུས་དཔེ་ཆ་ཚོའི་ནང་འཁོད་བཞག་ནི་མ་རེད། དེ་གི་ད་མཉམ་མེད་ཇོ་བོ་རྗེའི་སློབ་མའི་གཙོ་གྲས་འགོས་ཁུག་པ་ལྷས་བཙས་ཀྱང་། ཅི་ཅོ་ཟླ་བའི་འོད་ཟེར་དང་མཉམ་པར་སོགས་རྒྱ་གར་དུ་ལན་གསུམ་ཕེབས། ད་ཅི་འགོས་ཁུག་པ་ལྷས་བཙས་ཟེར་གོ་ནོ་འདི་རེད། འགོས་ཟེར་གོ་ནོ་འདི་ལོ་རྒྱུས་ཀྱི་ཁྲོད་ན་ཡ་མཚན་གྱི་མི་སྣ་གྲགས་ཅན་མང་ང་བྱུང་ནི་དེ་མོ་ཟིག་རེད། ད་འགོས་ཁུག་པ་ལྷས་བཙས་སང་མཚོན་བྱས་ན་དུས་རབས་11པའི་སྟོད་ད། གཙང་རྟ་ནག་མ་ནས་སྐུ་འཁྲུངས་ནི་འདི་མོ་ཟིག་རེད། ཡ་དེ་གི་ཡབ་དེ་རྟ་ནག་ཕའི་ཁུག་པར་ཡབ་འགོས་བཙུན་ཆུང་གི་སྲས་སུ་སྐུ་འཁྲུངས་ནས་འགོས་ཁུག་པ་ལྷས་བཙས་ཟེར་གོ་ནོ་འདི་སང་། ད་རྗེས་སུ་མར་པ་ཆོས་ཀྱི་བློ་གྲོས་དང་། ད་རྗེ་བཙུན་མི་ལ་རིན་པོ་ཆེ་སང་གི་བླ་མ། རྗེ་བཙུན་མར་པ་རིན་པོ་ཆེ་དེ་སང་བླ་མ་བསྟེན་ནས་དེ་དང་མཉམ་པར་དུ་ད་བོད་ཡུལ་ནས་ཐོག་མར་སློབ་གཉེར་མཛད། དེའི་རྗེས་སུ་ད་ཁ་ཆེ་དང་བལ་ཡུལ་རྒྱ་གར་སོགས་སུ་སླེབས་པའི་ད་དུས་སློབ་དཔོན་ཞི་བ་བཟང་བོ་ར་སྒྲ་གཅན་འཛིན་བཟང་བོ་སོགས་པཎ་གྲུབ་72བསྟེན་ནི་རེད། དེ་མོ་གསུངས་ཡོད་གི་ལོ་རྒྱུས་ཀྱི་ནང་ང་། དེ་གི་ད་རྒྱ་གཞུང་དང་ལེགས་སྦྱར་གྱི་སྐད་ཡིག་ག་བྱང་ཆུབ་པའི་ལོ་ཙཱ་བ་ཆེན་པོ་གྱུར་རེ་ད་དུས་བསྟན་པ་ཕྱི་དར་གྱི་ཆོས་ལོག་སུན་འབྱིན་པ་ལ་ལོ་ཆེན་རིན་ཆེན་བཟང་བོའི་རྗེས་སུ་ད་འགོས་ཁུག་པ་ལྷས་བཙས་འདི་སང་བཀའ་དྲིན་ཆེན་པོ་བྱུང་ནི་དེ་ལྟ་བུ་རེད་གསུངས། དེ་གི་ད་ཁིར་སང་གི་བསྒྱུར་རྩོམ་གྱི་ཆ་ནས་བཤད་ན་བཀའ་འགྱུར་གྱི་ནང་ང་རྒྱུད་ཀྱི་རྒྱལ་པོ་དཔལ་རྡོ་རྗེ་མཁའ་འགྲོ་མའི་ལེའུ་50པ་ཟེར་གྱི་ཟིག། དེ་གི་སྒྱུ་འཕྲུལ་ཆེན་པོའི་རྒྱུད་ཀྱི་རྒྱལ་པོ་ལེའུ་3པ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་སེང་གེའི་སྒྲའི་རྒྱུད། དེ་གི་བསྟན་འགྱུར་གྱི་ནང་ནས་རྒྱུད་ཀྱི་རྒྱལ་པོ་དཔལ་དགྱེས་པ་རྡོ་རྗེའི་སྒྱུ་མ་བརྟག་པ་གཉིས་པའི་དཀའ་འགྲེལ། དེ་ནས་དཔལ་དགྱེས་པ་རྡོ་རྗེའི་དཀའ་འགྲེལ་མུ་ཏིག་ཕྲེང་བ། རོ་སྲེག་གི་ཆོ་ག། ཚོགས་ཀྱི་འཁོར་ལོའི་མཆོད་པའི་རིམ་པ། དེ་ནས་བདེ་མཆོག་གི་སྦྱིན་སྲེག་ཆོ་ག། དཔལ་ལྡན་ཞི་བའི་སྒྲུབ་ཐབས། དཔལ་གསང་བ་འདུས་པའི་དཀྱིལ་འཁོར་གྱི་ཆོ་གའི་གཏོར་མ། དེའི་ཆོ་ག་ཡན་ལག་བདུན་པ། ཤོ་ལོ་ཀ་425པ། འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པའི་རྒྱ་ཆེར་འགྲེལ་བ། དེ་ནས་ཤེས་རབ་ཀྱི་འཕྲིན་ཡིག། དབུ་མ་ཤེས་རབ་ལ་འཇུག་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་ཆོས་ཚན་73འབྲི་ཟིག་ད་ཁིར་སང་གི་བོད་སྐད།